ཤེས་བཞིན་མེད་པའི་ཆོམ་རྐུན་དང་། དྲན་པ་ཉམས་པའི་རྗེས་འབྲང་། བསོད་ནམས་དང་ནི་ཉེས་བསགས་ཀྱང་། རྐུན་པོས་འཕྲོག་པ་འཕྲོག་བཞིན་ད་དེ་དེ་དལ་འབྱོར་གསོག་ཀྱང་། གསོག་ནའང་ངན་འགྲོའི་གནོད་པ་དག། དྲན་པར་བྱས་ཏེ་ཉེ་བར་བཞག་ད་དེ་ལྟར་ན་དྲན་པ་སྐྱེ་ལུགས་ག་འདྲ་རེད་ཟེར་ན། དྲན་པ་སྐྱེ་ཡའི་རྒྱུ་ག་རེ་ཟེར་ན། བླ་མ་དང་ནི་འགྲོགས་པ་ལས། མཁན་པོས་རྗེས་སུ་བསྟན་པ་དང་། འཇིགས་པས་སྐལ་ལྡན་གུས་བྱེད་ན། དྲན་པ་བདེ་བླག་ཉིད་དུ་སྐྱེ། དྲན་པ་སྐྱེ་བ་ལ་ཡང་བླང་དོར་གྱི་གནས་ཤེས་དགོས་རེད། སྔོན་ལ་དྲན་པ་བསྟེན་ས་དེ་ཤེས་དགོས། དྲན་པ་བསྟེན་སའི་དོན་དག་དེ་ཤེས་དགོས་ཡོད་རེད། ད་དེ་ནི། རུ་ཐང་ཅིག་སྔོན་ལ་ཅིག་ད་སྔོན་ལ་རུ་རེད་ག་ད་ཡིན་ནི། ཆོས་ཀྱི་གནས་ལུགས་པའི་ཇི་མ་ཇི་བཞིན་པའི་ཤེས་མཁན་གྱི་ད་བླ་མ་མཁས་པ། དེའི་ཆོས་བསྟན་མཁན་གྱི་བླ་མ་ཡིན་དུས། བཞུགས་ཁྲི་མཐོ་པོའི་སྒང་ལ་བསྡད་ཐུབ་ཅིག་གིས་ཕན་གྱི་ཡོད་མ་རེད། ཁ་ནས་པའི་བཞུགས་ཁྲི་མཐོ་པོའི་སྒང་ལ་བསྡད་ཐུབ་ཅིག་གིས་ཕན་གྱི་ཡོད་མ་རེད། བཤད་ཐུབ་པ་ཞིག་དགོས་རེད། དེའི་ཆོས་བཤད་ཀྱི་ཡོད་པ་ཡིན་དུས་ཙང་ནས་བཤད་ཐུབ་པ་ཙམ་གྱིས་ཕན་གྱི་ཡོད་མ་རེད། ཉམས་མྱོང་ཡོད་པ་ཞིག་དགོས་ཀྱི་ཡོད་རེད། འདི་ཞིག་དཔེར་ན་ཨེམ་ཆི་ལས་ཀ་བྱེད་མཁན་ཞིག་ནི་དེབ་ཀློག་གིན་ཀློག་གིན་ལ་ཁ་ནས་བཤད་ཀྱི་ཡོད་པས་མི་ཕན་པ། སོ་སོ་ཕ་གིའི་ནད་པ་བརྟག་དཔྱད་བྱེད་སའི་ནང་ལོགས་ལ་ལོ་མང་པོ་བཞུགས་ཏེ། ཨ་ནི་སོ་སོ་དེ་རང་མགོ་ཐོན་པ་ཞིག་མ་བྱུང་བར་དུ་སྔོན་ལ་ཕ་གིའི་ནང་ལོགས་ལ་ཉམས་མྱོང་བསགས་བསྡད་དགོས་འདུག་བ། དེ་ནང་བཞིན་བྱས་ནས་ཆོས་བཤད་ཟེར་མཁན་དེ། བཤད་རྒྱུ་དེ་རང་གིས་ཤེས་པ་ཞིག་བྱས། ཤེས་པ་ཙམ་དུ་མ་ཟད་ཐོས་དོན་རྒྱུད་ལ་སྦྱར་ནས་ཅི་ཐུབ་ཐུབ་ཀྱི་ད་ཉམས་མྱོང་ཡོད་བསྡད་པ་དེ་འདྲ་ཞིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་རང་ཚོས་ད་བླ་མའི་མཚན་ཉིད་ཟེར་ཡ་དེ་བླ་བྲང་ཆེ་ཆུང་གི་སྐད་ཆ་མ་ཡིན་པ། བླ་མའི་མཚན་ཉིད་དེ། ཨ་ནི་འདུལ་བ་ནས་བཤད་བཤད་པའི་ད་གནས་ཀྱི་བླ་མའི་མཚན་ཉིད་ནས་གསུངས་གཅིག་གི་ད་གཙོ་ཆེ་བ་པའི་མདོ་སྡེའི་དབང་དུ་བྱས་པ་ཡིན་ན། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་ཆེ་ལུང་གིས་ཕྱུག་དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ཏེ། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཞེས་གསུངས་པ་ནང་བཞིན་གྱི་རྒྱུད་ལ་ཡ་ཡོན་ཏན་གྱི་གནས་ཚད་ཡོད་བསྡད་པ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་ད་ག་ཅིག་ཡིན་དགོས་ཡོད་མ་རེད། བཟང་བ་དེ་འདྲ་རེད། ད་དེ་འདྲ་ཡིན་དུས་དེ་འདྲ་འདྲ་བའི་ད་བླ་མ་དེ་བླ་མ་དང་འགྲོགས་པ་ལས་བསམ་པའི་མཁས་པ་དང་གྲུབ་པ་མཁས་གྲུབ་གཉིས་ལྡན་གྱི་ཨ་ནི་མཁས་བཙུན་བཟང་གསུམ་འཛོམས་པ། ད་མཁས་པ་དང་གྲུབ་པའི་ཡོན་ཏན་ཡོད་བསྡད་པ། གྲུབ་པའི་ཡོན་ཏན་གཙོ་བོ་ད་བྱང་ཆུབ་ཀྱི་སེམས་ཀྱི་པའི་ཐེག་པ་ཆེན་པོའི་ཆོས་བཤད་མཁན་དེ་བཟང་པོའི་ཡོན་ཏན་གལ་ཆེན་པོ་ཡིན་པ་རེད། གུང་ཐང་ཚང་གི་ད་བློ་བཟང་རྒྱལ་བསྟན་མའི་ནང་ལ་ཡོད་པ་ནང་བཞིན་གྱི། ཨ་ས། ཡ། ལོངས་སྤྱོད། ཨ་ས། ལོངས་སྤྱོད་དེ་ནས་བཟུང་། ཨ་ས། ད་ད་ཡོད་དུས། མང་དུ་ཐོས་པ་མང་དུ་ཐོས་པ་རྒྱ་ཆེར་བཙལ་བས་མཁས། ཐོས་དོན་ཇི་བཞིན་རྒྱུད་ལ་སྦྱར་བས་བཙུན། ཀུན་ཀྱང་བསྟན་འགྲོའི་དོན་དུ་བསྔོ་བས་བཟང་། བློ་བཟང་རྒྱལ་བའི་བསྟན་པ་རྒྱས་ཤིག་གསུངས་པ་ནང་བཞིན་གྱི་དེ་འདྲ་གི་དངོས་གནས་དྲང་གནས་ཀྱི་མཁས་བཙུན་བཟང་གསུམ་འཛོམས་པ་ཟེར་མཁན་ད་དེ་ཚོའི་གྲས་ཁོ་ཡང་གལ་ཆེན་པོ་རེད་ཤག་དེ་འདྲ་གི་ད་མཚན་ཉིད་ཚང་ཡང་བླ་མ་ཞིག་བསྟེན་ཡང་གལ་ཆེན་པོ་རེད་མ་གཏོགས། ལམ་རིམ་ཆེན་མོའི་ནང་ལ་གསུངས་པ་ནང་བཞིན་གྱི། ཨ་ས། བླ་མ་བསྟེན་པས་སེམས་བསྐུལ་ཟེར་བས། སྡོང་པོ་བཀོད་པའི་མདོའི་སྐབས་ནས་གསུངས་པ་ནང་བཞིན་གྱི་ནི། བཤེས་གཉེན་བསྟེན་པའི་སེམས། བཤེས་གཉེན་བསྟེན་པའི་བཤེས་གཉེན་བསྟེན་ཚུལ་གྱི་པའི་གནད་མདོར་བསྡུས་པ་དང་ཡིན་ནི་སེམས་བསྐུལ་བསྟན་པ་ཟེར་ནས། ཨ་ནི། བུ་མཛངས་པ་ལྟ་བུའི་སེམས་ཟེར་ནས། དེ་ནི་མ་ཞིག་རྡོ་རྗེ་ལྟ་བུའི་སེམས། ས་དེ་ས་རེད། གྲུ་ལྟ་བུའི་སེམས་དང་ཕྱག་དར་བ་ལྟ་བུའི་སེམས་དང་། ཨ་ནི་མཁྲེགས་པ་ལྟ་བུའི་སེམས་དང་ཁྱི་ལྟ་བུའི་སེམས་དང་། དེ་འདྲ་བྱས་ནས། མཛའ་བ་དེ་གང་གིས་ཀྱང་མི་ཤིགས་པ་རྡོ་རྗེ་ལྟ་བུའི་སེམས་ཟེར་ནས། དེ་འདྲ་གསུངས་ཡོང་དུས་ད་ཨ་ནི། བཤེས་གཉེན་གྱི་དབང་དུ་གཏོང་། བུ་མཛངས་པ་ལྟ་བུའི་སེམས་ཟེར་ནས། བུ་མཛངས་པ་དེ་ཕ་ཡི་ངོར་བལྟས་ཏེ། རང་གི་རང་གཤིས་མི་ཤེས་པ་ཕ་ཡི་ངོར་བལྟས་ཏེ་ནི་སྤྱོད་ལམ་ལ་འཇུག་གི་རེད། དེའི་གཞུག་དེ་ལ། དེ་ཡང་སུ་རུང་རུང་ལ་མ་ཡིན། མཚན་ཉིད་ཚང་བ་ཞིག་དགོས་ཀྱི། སུ་རུང་རུང་ལ་མནའ་ཤ་བྱེད་མི་ཐུབ། དེ་ཙམ་དུ་མ་ཟད་ནི། བཤེས་གཉེན་བསྟེན་ཚུལ་གྱི་སྐོར་དེ་ལ་ཡང་མར་གསུངས་ཡོང་དུས་ཆོས་འདུལ་བའི་སྐབས་རང་གི་དངོས་གནས་ཟེར་ན་རྒྱུ་མཚན་ལྡན་པ་ཞིག་གིས་བླ་མའི་ངོས་ནས་ཡིན་ན་ཡང་རྒྱུ་མཚན་ལྡན་པ་ཞིག་གིས་ལམ་ཁྲིད་དགོས་ཀྱི་རེད་མ་གཏོགས་རྒྱུ་མཚན་མི་ལྡན་པ་ཞིག་གིས་བླ་མས་བཤད་པ་ཡིན་ན་ཡང་ཆ་བཞག་ཡོད་མ་རེད། དམ་ཆོས་འདུལ་བའི་སྐབས་ནས་ཆོས་མ་ཡིན་པ་མ་རྣམས་བཟློག་པར་བྱའོ། བཞུགས་ཁྲི་མཐོན་པོའི་སྒང་ལ་ཡོད་པའི་བླ་མ་ཡིན་ན་ཡང་ཆོས་མ་ཡིན་པ་ཞིག་སྨྲ་གི་འདུག་ན་བཟློག་དགོས། ཆོས་མ་ཡིན་པ་མ་རྣམས་བཟློག་པར་བྱའོ། ད་ག་ནང་བཞིན་ཐེག་པ་ཆེན་པོའི་མདོ་སྡེའི་སྐབས་ནས་ཡིན་ན་ཡང་དགེ་བའི་ཕྱོགས་དང་མཐུན་པར་སྤྱོད་ལ་མི་དགེ་བའི་ཕྱོགས་དང་མི་མཐུན་པར་སྤྱོད་དོ། བླ་མས་མར་བཤད་བཞག་པ་དེ་དགེ་བའི་ཕྱོགས་དང་མཐུན་པ་ཅིག་གིས་ཡང་དག་པ་ཞིག་འདུག་ན་དེ་དང་མཐུན་པར་སྤྱད་དེ་དེའི་བསླབ་བྱ་ཉན་ཏེ་མཐུན་པར་སྤྱད་དགོས་རེད། དེ་བས་མ་བྱེད་ཟེར་ནས་བྱེད་མ་བྱེད་ཟེར་ནས་མར་བསླབ་བྱ་བ་དེ་གཞུང་དང་མི་མཐུན་པ་སྟོན་པ་སྟོན་པའི་བཀའ་སྤྱི་དང་མི་མཐུན་པ་ཞིག་གིས་མི་མཐུན་པ་ཞིག་ཡོང་གི་འདུག་ན་དང་འགལ་བ་ཞིག་ཡོང་གི་འདུག་ན་མི་དགེ་བའི་ཕྱོགས་ལ་མི་མཐུན་པར་སྤྱོད་དོ། ལྡོག་ཕྱོགས་བྱེད་དགོས་རེད་གསུངས། ཡག་པོ་འདུག་བ། ད་ད་ག་ནང་བཞིན་སྔགས་ཁ་ཐུག་སླེབས་པ་ཡིན་ན་སྔགས་ཀྱི་ནི། ད་ལྟ་བླ་མ་བསྟེན་པ་དེ་ཧ་ཅང་གལ་ཆེན་པོ་རེད། བླ་མ་བསྟེན་ཚུལ་ཞེ་པོ་ཅིག་གལ་ཆེན་པོ་གསུངས་པ་རེད། ཚེ་གཅིག་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་པ་ལ་བླ་མའི་བྱིན་རླབས། བླ་མའི་བྱིན་རླབས་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་རྒྱུ་རེད་མ་གཏོགས་པ་ཅིག་ཁག་པོ་རེད། ད་རྫོགས་རིམ་མཐོན་པོའི་ཉམས་ལེན་དེ་ཚོ་གྲས་དེ་བླ་མའི་བྱིན་རླབས་དང་མ་འབྲེལ་བར་དཔེ་ཆ་ཚིག་སྐམ་པོ་ཀློག་པ་གཅིག་པོ་གིས་ཡོང་ཐུབ་ཡ་ཞེ་དྲག་ཁག་པོ་རེད། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་དངོས་གནས་དྲང་གནས་ཀྱི་རང་པའི་ལམ་མཐོན་པོའི་ཉམས་ལེན་དེ་ཚོ་གྲས་དེ་བླ་མའི་མན་ངག་བླ་མའི་བྱིན་རླབས་ཀྱི་རྒྱུན། ཨ་ནི། བྱིན་རླབས་ཤེས་རྒྱུད་ལ་བླ་མའི་བྱིན་རླབས་ཀྱི་རྒྱུན་ཤེས་རྒྱུད་ལ་འཇུག་པའི་སྟེང་ནས་ཨ་ནི་རྟོགས་པ་སྐྱེ་ཡ་ཞིག་མ་གཏོགས་གོ་བ་ཡོད་པ་ཙམ་དང་དཀའ་སྤྱད་སྙིང་རུས་བྱས་པ་ཙམ་གྱིས་ཡོང་ས་མ་རེད། འོ་དེ་འདྲ་ཡིན་དུས་ཧ་ཅང་གལ་ཆེན་པོ་རེད། དེ་འདྲ་ཡིན་དུས་པའི་སྔགས་ཀྱི་སྐབས་ལ་ཡང་བླ་མ་བསྟེན་ཚུལ་དེ་ཧ་ཅང་གལ་ཆེན་པོ་གསུངས་པ་རེད། ང་རང་ཚོ་ལམ་རིམ་ཁ་ཐུག་ལ་ཡང་མགོ་བཤེས་གཉེན་བསྟེན་ཚུལ་ཟེར་ནས་དང་པོ་དེ་གསུངས་ཡ་དེ། སྐྱེས་བུ་གསུམ་གྱི་ལམ་རིམ་ཚགས་སུ་ཚུད་པ་བྱས་ཏེ་དེ་ནས་སྔགས་བླ་མེད་ཀྱི་ལམ་ཉམས་ལེན་བྱེད་མཁན་ཅིག་གི་དབང་དུ་བཏང་སྟེ་ཁྲིད་པ་ཡིན་པ་རེད། དེ་ཡིན་དུས། གསུང་ས་ལམ་རིམ་སྐབས་ལ་གསུང་གི་ཡོད་རེད་དེ་ལུང་ཚང་མ་ལོག་སྔགས་ཀྱི་ལུང་དྲངས་ཡོད་དེ་དེ་འདྲ་ཡིན་ས་རེད། དེ་འདྲ་མེད་ན། ང་རང་ངོ་ཐོག་རང་ཨ་ནི་ད་ལྟ་བའི་སྔགས་ལ་ཐེ་ཚོམ་ཡོད་དེ་སྔགས་ཁས་མི་ལེན་མཁན་ནང་པའི་ཆོས་ཉམས་ལེན་བྱེད་མཁན་ཅིག་ལ་བཤེས་གཉེན་བསྟེན་ཚུལ་གྱི་ཁ་ཐུག་གི་སྔགས་ཀྱི་རྒྱུད་སྡེའི་ལུང་འདི་དེ་ཨ་ནི་གཞི་ནས་ངས་ལུང་འདི་སྒྲུབ་ཀྱི་བསྡད་པ་རེད་ང་ཁོར་ཁྱོན་ནས་ཡང་འོ་དེ་འདྲ་ཡིན་དུས་སྔགས་ཉམས་ལེན་བྱེད་མཁན་ཅིག་གཞི་བཞག་བྱས་ཏེ་ཨ་ནི་ཁོ་ཁྲིད་ཡོང་བ་ཡིན་དུས་དེ་འདྲ་ཡིན་ས་རེད། དེ་འདྲ་ཡིན་དུས་སྔགས་ཀྱི་དངོས་གནས་དྲང་གནས་ཀྱི་རྡོ་རྗེ་སློབ་དཔོན་མཚན་ཉིད་ཚང་གཅིག་གི་དབང་དུ་བྱས་པ་ཡིན་ན་དབང་རྣམ་པར་དག་པ། དམ་པའི་སྔགས་ཀྱི་སྔགས་ལམ་ཡོངས་རྫོགས་བསྟན་ཐུབ་མཁན་ཞིག་དང་སྔགས་ལམ་ཡོངས་རྫོགས་གདུལ་བྱའི་རྒྱུད་ལ་སྐྱེལ་ཐུབ་མཁན་ཞིག་དགོས་ཀྱི་རེད། དེ་ལ་ཡང་བསྐྱེད་རིམ་པ་སྔགས་ཀྱི་ཚོགས་ལམ་པ་གཅིག་གིས་ཨ་ནི་ཟུང་འཇུག་ངོ་སྤྲད་དེ་ཟུང་འཇུག་སློབ་མ་ཟུང་འཇུག་གི་ས་ལ་བཀོད་ཚར་བཞག་ཁག་པོ་རེད། འོ་དེ་འདྲ་ཡིན་དུས་དབང་བཞི་རྫོགས་པར་བསྐུར་ཐུབ་མཁན་གྱི་བླ་མ་དེ་ཨ་ནི་སངས་རྒྱས་ཀྱི་མ་རྡོ་རྗེ་འཆང་མ་གཏོགས་འགྲོ་ས་ཁྱོན་ནས་མེད་དེ། སངས་རྒྱས་མ་གཏོགས་འགྲོ་ས་མེད་དེ། དབང་བཞི་པ་ཉམས་མྱོང་གི་ཐོག་ནས་བསྐུར་ཐུབ་མཁན་ཅིག་ལ་རྡོ་རྗེ་འཆང་མ་གཏོགས་འགྲོ་ས་མེད་པ་རེད། འོ་དེ་འདྲ་ཡིན་དུས་གོ་རྒྱུ་འདུག་ག་ཁག་འདུག་ག་འོ་དེ་འདྲའི་གི་པའི་སྔགས་སྐབས་ནས་བླ་མ་བསྟེན་ཧ་ཅང་གལ་ཆེན་པོ་གསུངས་པ་རེད་དེ། ཡིན་ན་ཡང་འདི་དེ་བླ་མ་50་པའི་བླ་མ་བསྟེན་ལུགས་ཀྱི་ནི་བསླབ་བྱ་སྟོན་པའི་གཞུང་བླ་མ་50་པའི་སྐབས་ལ་ཡང་རིག་པ་ཡིས་ནི་མི་ནུས་ན་མི་ནུས་དེ་ལ་ཚིག་གིས་སྦྱང་ཞིང་། རང་གི་པའི་ག་ཤོག་རེ་ཕ་གི་མི་ནུས་པ་ཅིག་གི་བསླབ་བྱ་ཞིག་ཡོང་གི་འདུག་ན་ཨ་ནི་དེ་ཚིག་གིས་བཤད་སྦྱང་བཏང་སྟེ། ཨ་ནི་དེ་ལ་ཡང་མཐའ་གཅིག་ཏུ་འཇུག་དགོས་ཡོད་མ་ཁོ་བཤད་སྦྱང་བཏང་སྟེ་ཨ་ནི་བཞག་དགོས་ཀྱི་རེད་གསུངས་པ་རེད། འོ་དེ་འདྲ་ཡིན་དུས་ཙང་ནས་འདུལ་བ་མདོ་སྡེ་སྔགས་ཚང་མའི་སྐབས་ལ་ཡང་འདྲ་ཞུས་པ་ནང་བཞིན་གྱི་རང་གི་སྔོན་ལ་དང་པོ་ནས་པའི་མཚན་ཉིད་ཚང་བ་དགོས་ཀྱི་ཡོད་རེད། གཉིས་ནས་ཨ་ནི་སོ་སོའི་ཕ་གི་ནུས་པ་དང་བསྟུན་པ་གཅིག་གིས་ལག་ལེན་བཀལ་ཡ་ཞིག་གིས་བཅོམ་ལྡན་འདས་ཀྱིས་ཞལ་གསུངས་པ་བཞིན་དུ་པའི་ཐོབ་ཐང་རུ་ཆ་ཚང་གནང་བཞག་མ་གཏོགས་མ་གནང་མ་རེད། ཅི་མཛད་ཟེར་དེ་འདྲ་ཡིན་དུས་ངས་རྟག་པར་དེ་བཤད་དེ་ཅི་མཛད་ལེགས་པར་མཐོང་བ་ཟེར་ཡ་དེ་ཡག་པོ་མི་འདུག་ཨ། ཅི་མཛད་ལེགས་པར་མཐོང་བའི་དག་སྣང་གཅིག་པུས་འགྲིག་གི་ཡོད་ན། དམ་ཆོས་འདུལ་བའི་སྐབས་ནས་བཟུང་བ་གཅིག་གིས་སྟོན་པ་བཅོམ་ལྡན་འདས་ཀྱིས་མཚན་ཉིད་མང་པོ་བླ་མའི་མཚན་ཉིད་མང་པོ་གསུང་དགོས་ཡག་གི་རྒྱུ་མཚན་ཁོ་རང་ཁྱོན་ནས་ཡོད་མ་རེད། ཨ་ནི་དད་པ་ཙམ་གྱིས་ཆོག་གི་ཡོད་ན་ད་འགྲིག་གི་རེད། དད་པ་གཅིག་པུས་ཆོག་གི་མེད་པ་བྱས་ནས་བླ་མའི་ངོས་ནས་ཡིན་ན་ཡང་། དངོས་གནས་དྲང་གནས་ཀྱི་དཔེ་སྐྲག་སྡུག་ཚད་མཚན་ཉིད་ཚང་བ་ཞིག་དགོས་ཀྱི་ཡོད་པ་ཡིན་དུས་འདུལ་བའི་ད་པའི་གནས་ཀྱི་བླ་མ་ནས་བཟུང་བ་གཅིག་གིས་བླ་མའི་འོས་ཤོས་དེ་ཡིན་ཏེ། རང་ལ་ཨ་ནི་ཞིབ་ཅིང་ཕྲ་བ་བྱས་ནས་མར་གཏན་ལ་ཕབ་ཡ་དེ་རྒྱུ་མཚན་དེ་འདྲ་རེད་ཤག་འོ་དེ་འདྲ་ཡིན་དུས་བླ་མ་བྱེད་པ་ཡང་ལས་སླ་པོ་རང་ལས་སླ་པོ་ཡོད་མ་རེད་ལ། ང་རང་ཚོ་ཆོས་དོན་གཉེར་བྱེད་མཁན་གཅིག་གིས་བླ་མ་བསྟེན་ཡག་བྱེད་མཁན་དེ་ཡང་གང་ཅིག་ག་སོགས་རེད་ཕ་གི་བརྟག་དཔྱད་ཡག་པོ་བྱས་ཏེ་མཚན་ཉིད་ཚང་མ་དང་བརྟག་དཔྱད་ཡག་པོ་བྱས་ཏེ་ད་བསྟེན་ཡག་གལ་ཆེན་པོ་ཡིན་ས་དེ་འདྲ་རེད། ངས་བརྟག་པ་འོ་དེ་འདྲ་རེད། ངས་འོ་དེ། ཅི་མཛད་ལེགས་མཐོང་ཟེར་ཡ་དེ་དགོས་ཡ་མི་འདུག་ཟེར་གྱི་ཡོད། ཅི་མཛད་ལེགས་མཐོང་ཟེར་ཡ་དེ་དད་པ་དག་སྣང་གཅིག་པོ་སྒང་ལ་ཕྱིན་པ་ཡིན་ན་ནང་པ་སངས་རྒྱས་པའི་ཆོས་ཀྱི་ཞག་རྩི་སྐྱེལ་མཁན་བཟོ་ཞིག་འདུག་མ་གཏོགས་ཞག་རྩི་ཡར་འཕེན་མཁན་གྱི་ཞག་རྩི་སྤེལ་མཁན་བཟོ་ཞིག་མི་འདུག་ཞག་རྩི་སྐྱེལ་མཁན་བཟོ་ཞིག་འདུག་ཆོས་ཁྱོན་མི་འདུག་འོ་དེ་འདྲ་ཡིན་དུས། ཨ་ནི་ལྷག་དོན། ད་འདི་བཞག་འདུག་ཅེས། ཁ་སང་བ་བ་ས་ཅིག་བྱུང་སོང་ཨ། ཨ་མི་རི་ཀ་ལ་ག་ཡ་ན་ཟེར་ཟེར་ཡ་བླ་མ་རུ་གཅིག་གིས་བླ་མ་རུ་གཅིག་བྱས་ཨ་ནི་ཁོ་སྒེར་གྱི་གཅིག་ང་ཚོ་གང་ཟག་ལ་མི་རྟོན་ཆོས་ལ་བརྟེན་པ་རེད། འདི་ཚོས་ནི་ག་ཚོད་རེད། ཡིན་དང་མིན་གྱི་བླང་དོར་གྱི་གནས་ཤེས་ས་བླང་དོར་ཤེས་ས་དེའི་དོན་དག་ལ་ཡ་བསམ་བློ་མ་བཏང་བྱས་ཁོ་རང་ད་སྒེར་གྱི་ཆ་ནས་དགའ་པོ་སྒེར་གྱི་དགའ་པོ་རྐྱང་རྐྱང་རུ་ཆགས། ཨ་ནི་ཁོས་བཤད་ཡག་དེ་ཡང་དག་པ་ཡིན་དང་མིན་གྱི་ཐོག་ནས་བསམ་བློ་མ་འཁོར་བྱས་དེ་འདྲ་བྱས་ཡིན་དུས་ཨ་ནི་ཉི་མ་གཅིག་གྲ་མ་རུ་ཐོན་ཡོང་དུས་ཙང་ནས་ཨ་ནི་བླ་མས་རང་ཤི་རྒྱབ་ཡིན་ན་གཅིག་བྱས་ཨ་ནི་རོགས་པ་ཚོས་མང་པོ་ད་རང་ཤི་རྒྱབ་ཡག་བཤད་ནས་ཡོང་དུས་བླ་མས་ཅིག་བཤད་ནས་ཡོང་དུས་ཨ་ནི། ཁ་ཤས་དང་བླངས་བྱས་ནས་རང་ཤི་རྒྱབ་པ་ཡིན་འགྲོ། ཁ་ཤས་ད་གང་འདྲ་ཟེར་ནས་ཕྱིན་པ་ཡིན་ནའི་གང་ལྟར་མི་100་900་ཨ་ནི་རང་ཤི་རྒྱབ་ནས་ཤི་བ་རེད་པ། དེ་ཚོ་དཔེ་མ་སྲིད་པའི་ད་ག་ཚོད་རེད། ཞབས་འདྲེན་པོ་དང་ཐབས་སྐྱོ་པོ་ཡིན་པ་རེད། སྐྱོན་ག་རེ་ཡོང་གི་ཡོད་ཟེར་ན་ཅི་མཛད་དག་སྣང་གི་སྒང་འགྲོ་གི་ཡོད་རེད། དེ་འདྲའི་མ་རེད་པ། ང་ཚོ་ནང་པ་སངས་རྒྱས་པའི་ཆོས་དེ་དེ་འདྲའི་མ་རེད། ཅི་མཛད་དག་སྣང་སྒང་སྐྱེལ་དགོས་ཡ་གཅིག་གི་ལས་སླ་པོ་དེ་འདྲ་ཡིན་ན་ད་ལས་སླ་པོ་ཞིག་རེད། དེ་འདྲའི་མ་རེད། དེ་འདྲ་ཡིན་དུས་རིའི་རི་ཁུག་ཅིག་ལ་བསྡད་ནས། ཨ་ནི་ཚེ་དང་སྒྲུབ་པ་མཉམ་པ་བྱས་ཏེ་ལུགས་གསུམ་ཕྱོགས་གསུམ་ལྟ་བུ་དངོས་གནས་དྲང་གནས་ཀྱི་ད། བདག་པོ་སྦུག་ཆང་གི་ཐོག་ནས་བསྡད་མཁན་ཅིག་གིས་འགྲིག་པ་རེད། རང་གི་བླ་མ་བླ་མས་ཅི་མཛད་པ་ད་ག་སོགས་རེད་ལེགས་པར་མཐོང་བ་ད་ལྟ་ཅི་སྨོས་ཏེ་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ལ་ལ་ཅི་མཛད་ལེགས་མཐོང་གི་དག་སྣང་སྦྱང་ཡ་ཡོད་རེད། དེ་འདྲ་གི་དག་སྣང་སྦྱངས་པའི་ལག་རྗེས་ཀྱི་ནམ་ཞིག་ན་གང་སྣང་བདེ་སྟོང་གི་རྣམ་རོལ་དུ་ཤར་ཐུབ་ཡ་དེ་འདྲ་ཡོང་གི་རེད། དེ་ཁོ་ར་ཁོ་ར་ཡང་རྐྱེན་མང་པོ་ཚང་བ་ཞིག་དང་དགོས་པ་གནས་སྐབས་ཁྱད་པར་བ་ཞིག་གི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་དེ། གནས་སྐབས་ཁྱད་པར་བ་ཅིག་གི་ཉམས་ལེན་བྱེད་ལུགས་དེ་ལས་དང་པོ་པའི་སྐབས་ནས་པས་ཐམས་ཅད་ལ་ལ་པའི་དག་སྣང་སྦྱངས་ནས་འགྲོ་བར་ཟེར་ལབ་ན། དེ་གད་མོ་ཤོར་ཡ་རེད་མ་གཏོགས་ཞེ་དྲག་ཁག་པོ་རེད། ང་དེ་ཡིད་ཆེས་མེད། ང་རའི་ངོས་ནས་ཆ་བཞག་ནས་ང་རའི་སྤྱོད་པ་དེ་ང་རྒྱལ་བ་རིན་པོ་ཆེ་ཡིན་ང་བླ་མ་ཡིན་ཟེར་ནས་ངས་ཅི་མཛད་ལེགས་མཐོང་སྒང་ལ་ཡ་སྐྱེལ་དགོས་ཡ་ཅིག་ང་གཅིག་མ་རེད། དངོས་གནས་གཞུང་ནས་བཤད་བཤད་པ་དེ་ཨེ་ཐུབ་མི་ཐུབ་ཅིག་གཞུང་ནས་བཤད་པ་ནང་བཞིན་ཅིག་རེད་དམ་པའི་ཁོ་ར། ཁ་ཡོད་ལག་ཡོད་ཅིག་ཨེ་ཡོང་མི་ཡོང་བལྟས་ནས་ང་ར་ཡིན་ནའི་དེ་འགྲོ་གི་རེད་ལ། མི་ལ་ཡིན་ན་ཡང་ངས་དད་པ་དག་སྣང་གི་སྒང་ནས་ཐག་པ་བརྡབ་ཐུབ་ཀྱི་མ་རེད། ཅི་མཛད་ལེགས་མཐོང་སྒང་ནས་ཐག་པ་བརྡབ་ཐུབ་ཀྱི་མ་རེད། ཡིན་པ་ཡིན་པ་རེད། མིན་པ་མིན་པ་རེད། ལྷག་དོན་ང་ཚོ་འགྲིག་ཤག་ ཐ་སྙད་ཚད་གྲུབ་ཁས་བླངས་དགོས། ཐ་སྙད་ཚད་གྲུབ་ཁས་བླངས་ན་ཁོ་རང་ཡོངས་གྲགས་ཀྱི་དངོས་གནས་དྲང་གནས་ཀྱི་ད་དེ་ག་ཚོད་རེད་དེ་ག་ཚོད་མ་རེད་ཟེར་ཞིག་ཐོག་ནས་འགྲོ་བ་རེད་མ་གཏོགས། ད་ག་ཚོད་དེ་གསང་བ་བསམ་གྱིས་མི་ཁྱབ་པ་རེད། དེ་དཔེ་ཞིབ་པོ་ཞིག་རེད་ཟེར་ལབ་ན་ཆོག་གི་འདུག་བ། ང་རང་ཚོ་རང་ཚོ་རྒྱབ་སྐྱེལ་གྱི་འདུག་བ། ནང་པའི་ཆོས་དེ་འདྲ་མ་རེད་བ། གསང་བ་དེ་འདྲ་ཡིན་དུས། ཁྱེད་རང་ཚོ་ཁ་ཤས་ཀྱིས་ཨ་མདོ་དེ་འདྲ་གོ་མྱོང་ཡོད། རྒྱལ་བ་རིན་པོ་ཆེ་ཁྱད་མཚར་ཞིག་ཟེར་བའི་ལམ་རིམ་བཤད་མཁན་གྱི་བླ་མ་ཅིག་ཁོ་ཁྱད་མཚར་ཞིག་གི་བསམ་པ་དེ་ཁ་ཤས་དྲན་གྱི་ཡོད་རེད་དེ། ང་བཤད་ཡག་རྒྱུ་མཚན་དེ། ལམ་རིམ་ཡང་རྒྱུས་ཡོད། ལམ་རིམ་ཉམས་ལེན་ཞིག་ཡོད། དད་པ་ཡོད། ཡོད་དེ་ཡིན་ནའི་དེ་ཁོར་ཁོར་དེ་འདྲ་རེད། ང་དེ་དྲན་གྱི་ཡོད་རེད། ཤེས་སོང་ང་། འདུག་བྱས། ད་ང་རའི་ངོས་ནས་བླ་མ་ཆགས་ནས་མི་གཅིག་ད་དད་པར་བྱས་ནས་ཡོང་དུས་ནི། ད་གཟབ་གཟབ་མ་བྱས་ན་ཡག་པོ་ཡོད་མ་རེད་བསམ་ནས་ཆུང་ཆུང་སྒང་ནས་རྒྱལ་བ་རིན་པོ་ཆེ་ཆགས་ནས་མི་ཡི་དད་པ་དག་སྣང་ལ་སྦྱངས་ནས་ཡོང་དུས་ཡང་ཡང་བརྟག་དཔྱད་བྱ་ཞིག་ཨོ་ད། ངས་ག་ཚོད་རེད། མི་ད་བླ་མ་ཡིན་པའི་རྒྱུ་མཚན་བྱས་ནས་ངས་འདི་བཤད་བཤད་ན་མིས་ཉན་གྱི་རེད་བསམ་ན་ནོར་འཁྲུལ་རེད། ངས་བཤད་ཡག་དེ་ཡང་དག་པ་ཞིག་ཡིན་དང་མིན་བསམ་བཏང་ནས་ཡང་དག་པ་ཞིག་ཡིན་པ་ཅིག་ད་བཤད་དགོས་རེད། ཡང་དག་པ་ཞིག་ཡིན་པ་རྒྱུ་མཚན་དུ་བྱས་ཏེ་མིས་ཉན་དགོས་རེད་མ་གཏོགས་བཤད་མཁན་རྒྱལ་བ་རིན་པོ་ཆེ་ཡིན་པའི་ཆ་ནས་ཉན་ན་ནོར་འཁྲུལ་རེད། བ། སྟོན་པ་བཅོམ་ལྡན་འདས་ཁོ་རང་གིས་གསུངས་བཞག་པ་དེ་ལ་བརྟག་དཔྱད་བྱས་ནས་ཉན་དགོས་གསུངས་བཞག་མ་གཏོགས་ངས་ལབ་པ་རྒྱུ་མཚན་ཞིག་ཉན་དགོས་ཞེས་གསུངས་ཡོད་མ་རེད་པ། འདི་ནང་པའི་གཟི་བརྗིད། འདི་བཤད་པ་ཡིན་ན་ནང་པའི་གཟི་བརྗིད་རེད། ད་ཨ་འདི་ཞུས་པ་ནང་བཞིན་གྱི་ཅི་མཛད་ལེགས་པར་མཐོང་བའི་དངོས་གནས་དྲང་གནས་ཀྱི་མོས་གུས་ཀྱི་ཐོག་ནས་འགྲོ་བསྡད་མཁན་ཞིག་ཡོང་གི་ཡོད་རེད་པས། ད་དེ་ཚོ་གྲས་དེ་བླ་མས་ག་རེ་གསུངས་བཞག་པ་དེ་ཉམས་ལེན་བྱས་ཏེ་དེའི་ཐོག་ནས་གྲུབ་པའི་གོ་འཕང་མཐོན་པོར་གཤེགས་བསྡད་མཁན། དཔེར་ན་ཏེ་ལོ་ནཱ་རོའི་རྣམ་ཐར་སོགས་ལ་གཞིགས་ན་དེ་ཏེ་ལོ་པ་ཡི་དངོས་གནས་དྲང་གནས་ཀྱི་ད་ང་རང་པའི་རྡོ་རྗེ་འཆང་གི་གོ་འཕང་བརྙེས་བསྡད་མཁན་གྱི་བླ་མ་ཞིག་ཡིན་པ་རེད། དེའི་ཐོག་ནས་ཨེ་ནི་ནཱ་རོ་པ་ལ་ཡ། དད་པ་ཡོད་ན་འདིར་འཆམས་ཟེར་གསུང་གི་ཡོད་རེད། ནཱ་རོ་པས་འཆམ་གི་ཡོད་རེད། འཆམ་པའི་རྗེས་ལ་ཡ། ཁོ་རའི་དགོས་པ་དེ་འགྲུབ་ཚར་སོང་ན་ནཱ་རོ་པ་གསོད་ཐུབ་ཀྱི་ཡོད་རེད། ད་ང་ཚོ་འདྲ་བོ་ཞིག་གིས་འཆམ་ཟེར་ལབ་ནས་མི་ངན་ནད་པ་ཆགས་སོང་ན་ང་གཡོལ་འགྲོ་རྒྱུ་རེད་མ་གཏོགས་དེ་ཡ་གསོ་ཐུབ་ཡ་ཞིག་ད་སེམས་ཐག་ལ་མི་ཕུང་བཞག་རྒྱུ་ཞིག་མ་གཏོགས། དེ་འདྲའི་བཟོ་ཞིག་ལ་སོ་སོ་དད་པ་ཡིན་པའི་བཟོ་དག་སྣང་ཡིན་པའི་བཟོ་བྱས་ཏེ་བླ་མས་འཆམ་ཟེར་བྱས། བླ་མས་གྲུབ་ཐོབ་ཡིན་པའི་ཁུལ་གྱིས་འཆམ་ཟེར་བྱས། སོ་སོས་ཡིན་པར་བསམ་འཆམ་ཁ་བྱས། འོ་ད་གཞུག་དེ་ག་སྐད་རེ་ཡོད་ས་ན་ཆོག་ཁྱེད་རེད། དེ་དང་པོ་ནས་བླ་མའི་ངོས་ནས་ཡིན་ནའི་བཤད་ཡག་ཁོ་ར་སོ་སོ་རྟོགས་པ་མཐོ་པོ་ཡིན་པའི་ཁུལ་བྱེད་དགོས་མི་འདུག་དངོས་གནས་བཤད་ཡག་ཁོ་བཅོམ་ལྡན་འདས་ཀྱིས་སྤྱིའི་ལམ་ཆེན་ཅིག་ཐིག་བརྒྱབ་བཞག་རེད། བཅོམ་ལྡན་འདས་ཀྱིས་སྤྱིའི་ལམ་ཆེན་གྱི་ཐིག་བརྒྱབ་བཞག་པ་དེ་དང་མཐུན་ནས་འགྲོ་རྒྱུ་རེད་མ་གཏོགས་པ་ཅིག་གིས་རང་དམིགས་བསལ་ཅན་གྱི་གནས་ཚུལ་གྱི་འོག་ནས་གསུངས་བཞག་པ། གསུངས་བཞག་པ་དེ་ཚོའི་ཐོག་ནས་ངས་ཁོ་རྦད་དེ་བློ་ཡུལ་ལས་འདས་པ་རེད། སངས་རྒྱས་སེམས་འགྲེལ་ནང་གསུངས་པ་ནང་བཞིན་སངས་རྒྱས་ཀྱི་ས་ཡི་རྣམ་གཞག་དང་སྒོ་བསྟུན་དགོས་བྱུང་ན་རྣམ་གཞག་ཐམས་ཅད་འཇིག་འགྲོ་གི་རེད། རྣམ་གཞག་འཇོག་པ་ལ་འཇིག་འགྲོ་གི་རེད་ཟེར་གསུངས་པ་ནང་བཞིན་ངོ་ཐོག་རེད། གསང་བ་བསམ་གྱིས་མི་ཁྱབ་པའི་རྣམ་གཞག་གི་ཐོག་ནས་བཤད་དགོས་བྱུང་ན་ཚད་བཤད་ཐུབ་ཀྱི་མ་རེད། དུས་བཤད་ཐུབ་ཀྱི་མ་རེད། ཚད་དང་དུས་མ་བཤད་ན་ང་ཚོ་འཛམ་བུ་གླིང་རྣམ་གཞག་བཤད་ཐུབ་ཀྱི་མ་རེད། རེད་ལ། དེ་འདྲ་ཡིན་དུས། འདུག་སེ་རེད་ཤག་དེ་ངས་ད་ཁྲོད་བླ་མ་དང་འགྲོགས་པ་ལས། ད་ཚང་མ་ནང་པ་སངས་རྒྱས་པའི་ཆོས་ཀྱི་ཞག་རྩི་ངོ་ཐོག་དེ་ཡག་པོ་ཤེས་པ་བྱེད་དགོས་འདུག་བ། བཤད་མཁན་གྱི་ཡིན་ནའི་ཡག་པོ་བྱེད་ཤེས། ཉན་མཁན་གྱི་ཡིན་ན་ཡང་ཡག་པོ་གོ་བ་ཆགས་བྱས་ན་ཨེ་ནི་གཞི་ནས་ཞག་རྩི་ཐོན་རྒྱུ་རེད། བླ་མ་དང་འགྲོགས་པ་ལས། མཁན་པོས་རྗེས་སུ་བསྟན་པ་དང་། ད་ནི་ག་ཡིན་ན། བླ་མ་དང་ནི་འགྲོགས་པ་ལས། དེ་ནས་མཁན་པོས་རྗེས་སུ་བསྟན་པ་དང་། ད་བླ་མ་དང་མཁན་པོ་དང་སློབ་དཔོན་དང་དེ་འདྲས་ཀྱིས། གདམས་པ་དང་རྗེས་སུ་བསྟན་པ། དེ་འདྲས་ལ་བརྟེན་ནས་ཨ་ནི་དྲན་པ་སྐྱེ་ཡོང་གི་རེད། ཡང་དེ་ག་ནང་བཞིན། རང་རྒྱུ་མཚན་དུ་བྱས་ཏེ་ངོ་ཚ་བ། གཞན་རྒྱུ་མཚན་དུ་བྱས་ཏེ་ཁྲེལ་ཡོད་པ། དེ་འདྲས་ཀྱིས་ནི་ངོ་ཚ་ཁྲེལ་ཡོད་ཀྱི་ཐོག་ངོ་ཚ་ཁྲེལ་ཡོད་དེ་ཡང་དྲན་པ་སྐྱེ་ཡག་གི་རྒྱུ་ཅིག་ཡིན་པ་རེད། ད། ངས་བླང་དོར་གྱི་གནས་དེ་ཤེས། ཨ་ནི་བླང་དོར་གྱི་གནས་དེ་ལ་ཡང་སྤང་བླང་ག་འདྲ་ཅིག་གི་ཐོག་ནས་ཨ་ནི་རང་ལ་ཡང་ཁེ་གྱོང་རོགས་ག་རེ་ཡོང་གི་ཡོད་པ་དེ་ཤེས་ནས་ཡོང་དུས་ཉེས་པ་ལ་འཇུག་ན་སྡུག་བསྔལ་ཡོང་གི་ཡོད་པ་དེ་མཐོང་ནས་ཡོང་དུས་ཨོ་ད་དེ་འདྲ་བྱས་ན་ཡག་པོ་ཡོང་གི་མ་རེད་བསམ་པ་འདྲ་བོ། ཡང་། ག་ས་དེ་འདྲའི་རུ་བྱས་ན་དཔེ་དངོས་གནས་བསྟན་པའི་ཞབས་འདྲེན་ལ་འགྲོ་གི་རེད་བསམ་པ་འདྲ་བོ། དེ་འདྲའི་ངོ་ཚ་ཁྲེལ་ཡོད་ཀྱི་ཐོག་ནས་ཨ་ནི་ངོ་ཚ་ཁྲེལ་ཡོད་ཀྱི་འཇིགས་པ་དང་ལྡན་འཇིགས་པ་དང་བཅས་པའི་ཨ་ནི་འཇིགས་པས་ཨ་ནི་སྐལ་ལྡན་གུས་བྱས་ལ་དྲན་པ་བདེ་བླག་ཉིད་དུ་འགྲུབ། དེ་འདྲའི་གི་ཐོག་ནས་དཔེ་བག་ཡོད་བསྟེན་མཁན་དེ་ལ་ཨ་ནི་དྲན་པ་བདེ་བླག་ཏུ་སྐྱེ་ཐུབ་ཀྱི་རེད་གསུངས་ཤག་དྲན་པ་བདེ་བླག་ཉིད་དུ་སྐྱེ། གཞན་ཡང་སངས་རྒྱས་བྱང་ཆུབ་སེམས་དཔའ་དག་ཀུན་ཏུ་ཐོགས་མེད་གཟིགས་པ་ལྡན། དེ་དག་ཐམས་ཅད་སྤྱན་སྔ་ན། རྟག་པར་བདག་ནི་གནས་སོ་ཞེས། དེ་ལྟར་བསམས་ན་ངོ་ཚ་དང་གུས་དང་འཇིགས་ལྡན། དེ་བཞིན་གནོད། གཞན་ཡང་ནི་སངས་རྒྱས་སྲས་དང་བཅས་པ་ང་རང་ཚོས་དངོས་གནས་དྲང་གནས་ཀྱི་རྣམ་སངས་རྒྱས་པའི་མཁྱེན་པ་ལ་ཆགས་ཐོགས་མི་མངའ་བ་ཡོད་རེད། འོ་དེ་འདྲ་གི་ཆགས་ཐོགས་མི་མངའ་བའི་ད་མཁྱེན་པའི་ཡེ་ཤེས་ཀྱི་ཡེ་ཤེས་དེ་གི་ཡེ་ཤེས་ཀྱི་གཟིགས་པས་རྟག་ཏུ་དཔེ་གཟིགས་བཞིན་པ་ཞིག་རེད་བསམ་ནས། རེད་བསམ་ནས་དྲན་ཡོང་དུས། ཨ་ནི་སོ་སོའི། ག་སོགས་རེད། མི་ཐ་མལ་པས་མ་མཐོང་བ་ཅིག་གི་ལྐོག་ལ་ཡོད་པ་ཡིན་ན་ཡང་། ད་ཡེ་ཤེས་ཀྱི་མཁྱེན་པའི་གཟིགས་པ་དེ་ཨ་ནི་ལྐོག་ཅིག་ཁྱོན་ནས་དེའི་དེ་ལ་ཡ་པའི་ག་སོགས་རེད་པའི་ལྐོག་ཅིག་བྱེད་ཡ་ཅིག་རྩ་བ་ནས་ཁོ་མེད་པ་ཡིན་དུས་ཨ་ནི་བག་ཡོད་སྐྱེ་ཡོང་གི་རེད། གཞན་དེ་མིན་ནི་མི་འདུག་ཨ་ནི་ད་མ་ཡིན་པར་ག་རེ་བྱས་ཤེས་ནས་བྱས་བསམ་པར་དུ་དྲན་གྱི་རེད་བ། དེ་འདྲ་ཡིན་དུས་ད་ནི་འདི་ཚོ་གནས་ཤིང་སངས་རྒྱས་བྱང་ཆུབ་སེམས་དཔའ་དག་ཀུན་ཏུ་ཐོགས་མེད་གཟིགས་པ་ལྡན། ཐོགས་པ་མེད་པའི་གཟིགས་པ་མངའ་བ་ཅིག་ཡིན་དུས་སོ་སོ་ཁུ་ཁྱོག་རུ་ག་ཅིག་ལ་པའི་ཡིབ་བསྡད་ཡོད་བསམ་ནས་ ཡེ་ཤེས་ཀྱི་མཁྱེན་པས་གཟིགས་རྒྱུ་རེད། འོ་དེ་འདྲ་ཡིན་དུས་ད་ཡེ་ཤེས་ཀྱི་མཁྱེན་པས་གཟིགས་པའི་ངོ་ན་ངོ་གནོང་མི་དགོས་པ་ཅིག་བྱ་དགོས་པ་ཡིན་དུས་དགེ་འདུན་ངོ་སྐོར་བྱེད་ཀྱི་ཡོད་མ་རེད། མི་ལ་མགོ་སྐོར་ཐུབ་ཀྱི་རེད། ད་མི་ལ་ཡང་ང་ཚོ་ཁ་ཏིང་བཤད་ཆོག་གི་རེད། མི་ལ་གཡོ་སྒྱུ་བཏང་ཐུབ་ཀྱི་རེད། རེད་དེ་དངོས་གནས་དྲང་གནས་ལས་རྒྱུ་འབྲས་ལ་གཡོ་སྒྱུ་འགྲོ་ཐུབ་ཀྱི་མ་རེད། ལས་རྒྱུ་འབྲས་ལ་མགོ་སྐོར་བཏང་ཐུབ་ཀྱི་མ་རེད། ལས་རྒྱུ་འབྲས་ལ་ཧམ་པ་བཤད་ས་ཡོད་མ་རེད། འོ་དེ་བཞིན་དུ་རེད་ད་པས་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ག་ཚོད་རགས་རིམ་ནས་ད་ཕྱི་རིམ་ནས་པས་ཟད་པ་གཏན་དུ་ཟད་བསྡད་མཁན་གྱི་ཨ་ནི་པས་མཁྱེན་པ་རེད་ད་པས་མཁྱེན་པ་མངའ་བསྡད་མཁན་གྱི་ངོ་ལ་ཡང་ང་ཚོ་ངོ་སྐོར་བྱེད་ཐུབ་ཀྱི་མ་རེད། སྐྱག་རྫུན་བཤད་ཐུབ་ཀྱི་མ་རེད། ཧམ་པ་བཤད་ཐུབ་ཀྱི་མ་རེད། འོ་དེ་འདྲ་ཡིན་དུས་ང་རང་ཚོ་དུས་རྒྱུན་ལྡན་ནས་ངོ་ལྐོག་མེད་པ་དང་རྒྱབ་མདུན་ངོ་ལྐོག་མེད་པ་ཅིག་དྲང་པོའི་གཞུང་བསྲང་ཟེར་ན་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ར་ཡང་འདུག་ཅེས། རྟག་པར་བདག་ནི་གནས་སོ་ཞེས། དེ་ལྟར་བསམས་ནས་ངོ་ཚ་དང་གུས་དང་འཇིགས་ལྡན། དེ་བཞིན་གནོད་ཅིག་ཞེས་པ་བསམ་བློ་གཏོང་ཞེས་པ་མནོ་བསམ་ཐོངས་ཤིག་ཟེར་བ་ཡིན་པས། དེ་ཡི་སངས་རྒྱས་རྗེས་དྲན་པའང་དེ་ལ་ཡང་དང་ཡང་དུ་འབྱུང་། ཉམས་ལེན་དེ་ལྟ་བུ་བསྒྲུབས་ན། སངས་རྒྱས་རྗེས་སུ་དྲན་པའང་ཡང་ཡང་ཡོང་གི་རེད་ཟེར། དེ་ལྟ་བུའི་ཚུལ་གྱིས་ནི། ད་འདི་བྱ། གང་ཚེ་དྲན་པ་ཡིད་སྒོ་ནས། བསྲུང་བའི་དོན་དུ་གནས་གྱུར་པ། དེ་ཚེ་ཤེས་བཞིན་འོང་འགྱུར་ཞིང་། བསྲུང་བ་དག་ཀྱང་བྱིང་འོང་འགྱུར། གང་ཚེ་དྲན་པ། དུས་གང་གི་ཚེ། ཨ་ནི། དྲན་པ་དེ། ད་དུང་། རུང་དང་མི་རུང་གི་རྣམ་གཞག་དག་ཤེས་པར་བྱས་ཏེ། ཨ་ནི་དེ་རྣམ་གཞག་མི་བྱེད་པར་དྲན་པས་ཚིག་གིས་ཟིན་བཞག་པ། རུང་བའི་ཕྱོགས་དང་སྤང་བླང་བྱེད་དགོས་ཡག་གི་གནས་སྟངས་གནས་ཚུལ་དེ་མི་བྱེད་པར་དྲན་པས་བཟུང་ནས་ཡོད་བསྡད་པ་དེ་འདྲ་ཞིག་བྱུང་བ་ཡིན་ན། དྲན་པ་ཡིད་ཀྱི་སྒོ་ནས་ཨ་ནི་བསྲུང་བའི་དོན་དུ་གནས་ནས་ཡོད་པ་དེའི་ཚེ། ཨ་ནི་རང་གི་སྒོ་གསུམ་གྱི་སྤྱོད་པས་ཨ་ནི་གཞི་དེ་ལ་ཡང་འཇུག་གི་འདུག་གམ་མི་འདུག་གམ། ཤེས་བཞིན་གྱིས་རིག་པ་བྱེད་མཁན་གྱི་ཤེས་བཞིན་དེ་ནི་སྐྱེ་ཡོང་གི་རེད། རིག་བྱེད་ཀྱི་ཤེས་བཞིན་དེ་སྐྱེ་ཡོང་གི་རེད། དེ་ཚེ་ཤེས་བཞིན་འོང་འགྱུར་ཞིང་། གལ་ཏེ་ཤེས་བཞིན་གསལ་བ་དག་ཀྱང་ཕྱིར་འོང་བ་ཡོང་གི་རེད། རེ་ཞིག་དང་པོར་ད་འོ་ན། དྲན་ཤེས་བསྟེན་ལུགས་ག་འདྲ་རེད་ཟེར་ན། ད་དེ་མ་ཞིབ་པ་གསུངས་ཡོང་གི། རེ་ཞིག་དང་པོར་འདི་འདྲའི་སེམས། འདི་ནི་སྐྱོན་བཅས་ཤེས་བྱས་ནས། དེ་ཚེ་བདག་གིས་ཤིང་བཞིན་དུ། ཟུངས་ཐུབ་པ་ནི་གནས་པར་བྱ། ད་དུས་རེ་ཞིག་དཔེར་ན་འགྲོ་བ་དང་འདུག་པ་དང་། ཅིག་ཟས་ཟ་བ་འདྲ་བོ། འོ་དེ་འདྲས་ཀྱི་ད་ཉལ་བ་དང་ད་གང་འདྲ་བའི་སྤྱོད་ལམ་གང་དང་གང་བྱེད་པའི་གནས་སྐབས་དེ་དང་དེ་ལ། དང་པོར་ཨ་ནི། རུང་བ་དེ་ག་འདྲ་རེད། མི་རུང་བ་དེ་ག་འདྲ་རེད་ཤེས་པར་བྱས། ཤེས་པར་བྱས་ཏེ་ད་མི་རུང་བ་གཞི་དེ་དང་བྱ་བ་འདི་དང་འདི་ལྟ་བུ་མི་རུང་བ་ཡིན་ཨ་བསམ་པ་ཤེས་པ་དེ་དྲན་པས་ཟིན་ནས་ཡོད་བསྡད་པའི་སྐབས་ལ། ད་འདི་ནི་སྐྱོན་བཅས་ཤེས་བྱས་ནས་ཤེས་པར་བྱས་ནས། དེའི་ཚེ། ད། ཨ་ནི། ཁ་ཚོ་རྐྱེན་རུ་གཅིག་གིས་ཨ་ནི་གཞི་མི་རུང་བ་དེའི་ཕྱོགས་ལ་ཡ་འཇུག་ཡག་གི་ཉེན་ཁ་རུ་སླེབས་ཀྱི་འདུག་ན། ལམ་སང་ཤེས་བཞིན་གྱིས་ཨ་ནི་ཟིན་པ་བྱས་ཏེ་ད་ཡ་མི་རུང་བའི་ཕྱོགས་འགྲོ་གི་འདུག་ག་བསམ་ནས། སྔོན་ལ་ཨ་ནི་དྲན་ཤེས་ཀྱིས་ཟིན་པ་བྱས་ཏེ་དེ་མ་ཐག་ལ་ཡ་ད་སྡོམ་པ་ཡིན་པ། དེ་ཚེ་ཤིང་བཞིན། དེ་ཚེ་བདག་གིས་ཤིང་བཞིན་དུ། དེ་ཚེ་བདག་གིས་ཨ་ནི་གཞི་དེ་ལ་ཡ། ག་ཚོད་རེད། འཇུག་ཏུ་མི་རུང་བའི་གཞི་དེ་ལ་ཡ་འཇུག་གི་ཡོད་པ་ཅིག་གིས་ད་བཟོ་ལྟ་ཆགས་ཡོང་དུས་ཙང་ནས་ལམ་སང་དྲན་ཤེས་ཀྱིས་ཟིན་པ་བྱས་ནས་ད་དེ་བྱེད་མི་རུང་བ་ཡིན་ད་བསམ་པ་ཅིག་ལམ་སང་དྲན་ཤེས་ཀྱིས་ཟིན་པ་བྱས་ཏེ། ཨ་ནི་དེའི་གནས་སྐབས་ལ་ཤིང་བཞིན་དུ་ད་ག་ཚོད་རེད། ཅིག་ག་ཚོད་རེད། ཨོ་ཡ། ད་ལམ་སང་པའི་སྲོག་གིས་ད་པའི་ཤིང་བཞིན་དུ་པའི་སྲོག་གིས་ཨ་ནི་བཟུང་དགོས་རེད་ཟེར་ནས་འདི་བཞིན་པ་རེད། དེ་ཚེ་ཤིང་བཞིན། དེ་ཚེ་ཤིང་བཞིན། དེ་ཚེ་བདག་གིས་ཤིང་བཞིན་དུ་ཟུངས་ཐུབ་པ་ནི་གནས་པར་བྱ། ད་གཤམ་ནས་ཐོན་ཡོད་རེད། དོན་ད་དཔེར་ན། དོན་མེད་གཡེང་བར་ལྟ་བ་ནི། ནམ་ཡང་བདག་གིས་མི་བྱ་སྟེ། དོན་མེད་པའི་ཅིག་སེམས་པའི་རྒྱ་ཡན་ལ་དེ་འདྲའི་ལ་བདག་གིས་བལྟ་བར་མི་བྱ་སྟེ། ངེས་པར་སེམས་པས་རྟག་ཏུ་ནི། མིག་ནི་ཕབ་སྟེ་བལྟ་བར་བྱ། ངེས་པར་ཨ་ནི་སེམས་རང་གི་ངེས་པར་སེམས་དགོས་ཡ་དགེ་བའི་དམིགས་པ་ལ་ཨ་ནི་དུས་རྟག་ཏུ་ནི་སེམས་པས་བཞག་སྟེ་ཨ་ནི་མིག་པའི་རྒྱ་ཡན་ལ་ཕར་བལྟས་ནས་ད་ཅིག་པའི་ག་ཚོད་རེད། ཕ་ཡན་ཚུན་གྱི་འདྲ་མ་བྱས་པ་བྱས་ནས་མ་ཕ་ག་ཚོད་རེད། ཕར་ཡོད་པ་བྱས་ནས་བལྟ་དགོས་གསུངས་ཡིན་འདྲ། མིག་ནི་ཕབ་སྟེ་བལྟ་བར་བྱ། ལྟ་བ་ངལ་གསོའི་ཆེད་དུ་ནི། རེས་འགའ་ཕྱོགས་སུ་བལྟ་བར་བྱ། ད་ཡང་ངལ་གསོ་བའི་སླད་དུ་ད་པའི་འདུག་སེ་པའི་ལུས་ཀྱི་པའི་སྤྱོད་ལམ་པའི་སྒྲིམ་ཆེ་ཡོང་དུས་ཡོང་དུས་ཡིན་ན་པའི་ཡང་མི་བདེ་བ་ཆགས་ཡོང་རེད། དེ་འདྲ་ཆགས་ནས་ཡོང་དུས་ངལ་གསོ་བའི་སླད་དུ་ཡང་ཕྱོགས་སུ་བལྟ་དགོས་རེད་ཟེར། ཡང་ཁམས་སེང་ཡག་རེད། དེ་འདྲ་ལ་ཕྱོགས་སུ་བལྟ་ཡོང་གི་རེད། དེ་འདྲའི་གི་སྐབས་ལ་འགའ་ཞིག་མིག་ལམ་སྣང་གྱུར་ན། བལྟས་ནས་འོངས་པ་ལེགས་ཞེས་བརྗོད། དེ་འདྲའི་གི་སྐབས་ལ་ཡང་ག་སོ་རེད། ཕ་གི་ད་མི་འཕྲད་པ་ལྟ་བུ་དེ་འདྲ་བྱུང་སོང་ན། ཡང་ཅིག་དེ་ལ་ཡང་ཅིག་མི་མཐོང་མདོག་མདོག་བྱེད་ཡག་རེད། ཅིག་དེ་ལ་ཡང་ག་སོ་རེད། ཕ་གི་རྣམ་འགྱུར་བསྟན་ཡག་དེ་འདྲ་མ་ཡིན་པ། དེ་ལ་འོངས་པ་ལེགས་ཞེས་དང་ཅིག་ད་འཚམས་འདྲི་རུ་བྱེད་དགོས་རེད་ཟེར། ལམ་སོགས་འཇིགས་པ་བརྟག་པའི་ཕྱིར། ཡང་དང་ཡང་དུ་ཕྱོགས་བཞིར་བལྟ། ཡང་དགོས་པ་དང་འབྲེལ་ནས་ཅིག་ཕར་ཚུར་བསྐྱོད་པ་དང་དེ་འདྲས་ཀྱི་དགོས་པ་དང་འབྲེལ་བའི་གནས་སྐབས་ལ་འཇིགས་པ་དང་བཅས་པ་དེ་འདྲས་ཡོད་ན་ད་ཡང་ཕར་ཚུར་ལྟ་ཡག་ལྟ་དགོས་རེད་གསུངས་ཤིང་། ངལ་གསོ་ཁ་ནི་ཕྱིར་བལྟས་ནས། རྒྱབ་ཀྱི་ཕྱོགས་སུ་བལྟ་བར་བྱ་གསུངས་ཏེ། དེ་ལྟར་ཅིག་ཕར་ཚུར་འགྲོ་བ་ལྟ་བུ་དེ་འདྲའི་སྐབས་ལ་ཡང་ཨ་ནི་ཕར་ཚུར་ཅིག་རྒྱ་ཡན་བྱས་ནས་ཅིག་འཇིགས་པ་ལྟ་ཡག་དེ་འདྲས་མ་གཏོགས་པ་ཅིག་གིས་གཞན་ཁོ་ར་པའི་སྤྱོད་ལམ་ཞི་ཞིང་དུལ་བ་དེ་འདྲས་ཅིག་ཐོག་ནས་འགྲོ་དགོས་རེད། ཨོ་དེ་འདྲས་ཀྱི་ཐོག་ནས་ཡང་ངལ་གསོ་བའི་སྐབས་ལ་ཡང་ཨ་ནི་ད་གིན་པའི་སོང་ཟིན་པའི་ཕྱོགས་དེ་ལ་ཡང་ཁ་ཕྱོགས་ཏེ་ཨ་ནི་ལྷོད་ལྷོད་དུ་བསྡད་དགོས་རེད་གསུངས། རྒྱབ་ཀྱི་ཕྱོགས་སུ་བལྟ་བར་བྱ། མདུན་དང་རྒྱབ་ཏུ་བརྟགས་བྱས་ནས། འགྲོའམ་ཡང་ན་འོང་བྱ་སྟེ། དེ་ལྟར་གནས་སྐབས་ཐམས་ཅད་དུ། དགོས་པ་ཤེས་ནས་སྤྱད་པར་བྱ། ད་འགྲོ་འོང་གི་སྤྱོད་ལམ་གང་གི་གནས་སྐབས་ལ་ཡིན་ན་ཡང་དགོས་པ་ཤེས་པར་བྱས་ཏེ། ད་དགོས་པ་ཤེས་པར་བྱས་ཏེ། ད་དགོས་པ་མེད་པའི་ནི་རྣམ་གཡེང་གི་རྣམ་གཡེང་མི་བྱ་བ། ཁོ་ག་སོར་ད་རྒྱུ་མཚན་ལྡན་པ་ཅིག་བྱེད་དགོས་རེད་གསུངས་ཤག་ལུས་ཀྱིས་འདི་ལྟར་གནས་བྱ་ཞིང་། བྱ་བ་ལྡོག་ནས། བྱ་བ་ལྡོག་ནས་ད་དེ་ག་སོར་སྟ་གོན་རུ་བརྩམས་ནས་ལྡོག་པ་དེ་ལྡོག་སྟེ་ཡོད་པར་བྱས་ནས། དེ་ནས་ནི་སྐབས་སུ་ལུས་འདི་ཇི་ལྟ་བུར་གནས་པ་ཡིན་ཞེས་བརྟག་པར་བྱ། དཔེར་ན་ད་ལྟ་ལུས་ཀྱི་དཔེར་ན་ཁ་འདོན་རུ་བྱས་པའི་ཁ་ཐུག་ལ་ཡ་ལུས་ཀྱི་སྡོད་སྟངས་དེ་ཨ་ནི་ག་སོར་ཙོག་ཙོག་པུར་བསམ་གཏན་གྱི་སྟན་ཞིག་བཏིང་ཨ་ནི་ལུས་ཙོག་ཙོག་པུར་སྡོད་ཡག་དེ་འདྲ་ཞིག་གི་སྔོན་ལ་ཤེས་པར་བྱས་ཏེ། དེ་ནས་ད་ངས་འདུག་སེ་བསྡད་ཀྱི་ཡིན་བསམ་པ་ཅིག་གི་བློ་ལ་ཤར་བྱས། ཨ་ནི་དྲན་པས་ད་ཟིན། ད་འདུག་སེ་བསྡད་ཚར་བྱས་ལ་ཡ་ཨ་ནི་དྲན་པས་ཟིན་ཏེ་ད་འདུག་སྡོད་སྟངས་ཚུལ་དང་མཐུན་པའི་འདུག་ལུགས་དེ་འདི་ཡིན་བསམ་པ་ཅིག་དྲན་པས་ཟིན་པར་བྱས། ཨ་ནི་ཤེས་བཞིན་གྱི་བར་ཐག་ལ་ཡ་འདུག་སེ་གནས་ཡོད་མེད་ཨ་ནི་བརྟག་དགོས་རེད་བསམ་ཡོད། སྐབས་སུ་ལུས་འདི་ཇི་ལྟ་བུར་གནས་པ་ཡིན་ཞེས་བརྟག་པར་བྱ། སེམས་ཀྱི་གླང་ཆེན་མྱོས་པ་ནི། ཆོས་ལ་སེམས་པའི་ཀ་ཆེན་ལ། ཇི་ལྟར་བརྟགས་པ་མི་འཆོར་བ། དེ་ལྟར་འབད་པས་ཀུན་གྱིས་བརྟག། ད་ལུས་ཀྱི་སྤྱོད་ལམ་དེ་དང་། དེ་བཞིན་དུ་ནི་ཡིད་ཀྱིས་ནི་སེམས་པའི་གང་བྱུང་མང་བྱུང་ལ་རྣམ་རྟོག་རྒྱག་ཡན་གང་བྱུང་མང་བྱུང་ལ་འཁྲུག་གི་ཡོད་མེད་དེ་ཤེས་བཞིན་གྱིས་རིག་པར་བྱས་ཏེ། སྐབས་སུ་གང་བབ་ཀྱི་དགེ་བའི་དམིགས་པ་ལ་ཡང་ནི་རྩེ་གཅིག་ཏུ་ཤེས་བཞིན་གྱིས་བཟུང་དགོས་རེད་སེམས་ཏེ། དྲན་ཤེས་ཀྱིས་བཟུང་དགོས་རེད། དེ་ལྟར་འབད་པས་ཀུན་ཏུ་བརྟག། ལྷག་པར་དུ་ཡང་ཅི་ནས་ཏིང་འཛིན་བརྩོན་པ་ནི། སྐད་ཅིག་གཅིག་ཀྱང་མི་ཤོར་བར། བདག་གི་ཡིད་འདི་གར་སྤྱོད་ཅེས། དེ་ལྟར་ཡིད་ལ་སོ་སོར་བརྟག། ལྷག་པར་དུ་ཡང་སེམས་རྩེ་གཅིག་པའི་ཏིང་ངེ་འཛིན་བསམ་གཏན་གྱི་ཉམས་ལེན་སྒྲུབ་མཁན་ཞིག་ཡིན་ན་ནི་དེ་བས་ཀྱང་ནི་དམ་པའི་བྱིང་རྒོད་ཀྱི་ཨ་ནི་འོ་ཡ་བར་གཅོད་ཀྱི་དབང་དུ་མི་གཏོང་བ་སེམས་རྩེ་གཅིག་པ་སེམས་རྩེ་གཅིག་པ་ལ་གནས་ཡག་དེ་ཨ་ནི་དྲན་ཤེས་ཀྱིས་ཟིན་པར་བྱ་ཧ་ཅང་གལ་ཆེན་པོ་རེད་གསུངས། སྐད་ཅིག་གཅིག་ཀྱང་མི་ཤོར་བར། བདག་གི་ཡིད་འདི་གར་སྤྱོད་ཅེས། དེ་ལྟར་ཡིད་ལ་སོ་སོར་བརྟག། འཇིགས་དང་དགའ་སྟོན་སོགས་འདྲ་བར། གལ་ཏེ་མི་ནུས་ཅི་བདེར་བྱ། ད་ཡང་ཅིག་དཔེར་ན་མདོ་འདོན་པ་འདྲ་བོ། དཔེར་ན་གསོ་སྦྱོང་ཚོགས་ནས་དཔེར་ན་མདོ་འདོན་པ་འདྲ་བོའི་ཚེ་དང་། ཡང་ཅིག་དེ་ལས་དེ་འདྲ་བའི་ཅིག་གཞན་དོན་སྒྲུབ་ཡག་འདྲ་བོ། ཅིག་མི་ལ་རོགས་བྱེད་ཡག་སྐབས་སོགས་འདྲ་བོ། ད་དེ་འདྲ་གི་སྐབས་ལ་ཡིན་ན་ཡང་ད་གིན་ནང་བཞིན་བྱས་ཏེ་དཔེ་སེམས་ག་ཚོད་རེད་པས་སེམས་ཀྱི་དཔེ་བསམ་བློ་གཅིག་མ་གཏོགས་པའི་སྐབས་བབ་ཀྱི་དཔེ་དགེ་བའི་དམིགས་པ་རུ་གཅིག་ལ་དགེ་བའི་བསམ་བློ་བཏང་ཡང་དགེ་བའི་དམིགས་པ་རུ་གཅིག་མ་གཏོགས་བསམ་བློ་མ་བཏང་ཞིག་བསྡད་ཀྱང་ན་ཨ་ནི་ཕ་གིར་ཅིག་འཐུས་ཤོར་འདྲ་དེ་འདྲ་གི་ཁོ་ཉེན་ཁ་ཡོང་རྒྱུ་ཡིན་དུས་ཙང་ནས། དེའི་གནས་སྐབས་ལ་འཇིགས་པ་ཆེན་པོ་གློ་བུར་གྱི་འཇིགས་པ་ཆེན་པོ་བྱུང་བ་དང་། ག་ས། གློ་བུར་གྱི་འཇིགས་པ་ཆེན་པོ་བྱུང་བ་འདྲ་བོ། ཡང་ཅིག་དེ་འདྲས་ཀྱི་ཅིག་མདོ་འདོན་པ་ལ་སོགས་པ་དེ་འདྲས་ཀྱི་ཅིག་ཆོས་ཀྱི་ནི་པའི་དགའ་སྟོན་ནམ་ཅིག་ད་ཆོས་ཀྱི་པའི་དེ་འདྲས་ཀྱི་ཅིག་བྱ་བ་ཆེན་པོ་བྱེད་པ་ཅིག་མི་ལ་རོགས་བྱེད་ཡག་འདྲ་བོ། དཔེ་དེ་འདྲས་ཀྱི་ནི་གཞན་དོན་གྱི་ད་དགོས་པ་དེ་འདྲ་བ་རེད། དེ་འདྲས་ཡོད་པའི་སྐབས་ལ་ཨ་ནི་ཅིག་སེམས་རྩེ་གཅིག་པ་ལྟ་བུའམ། ཅིག་ལུས་ཀྱི་པའི་སྤྱོད་ལམ་དང་མིག་ཕར་ཚུར་མི་ལྟ་བ་རེད། དེ་འདྲས་ཀྱི་ཨ་ནི་ད་གིན་གྱི་ཡང་ཅིག་ད་སོ་སོ་ཅིག་དེ་ཞིག་བཏང་འཇོག་པ་སྤྱོད་ལམ་བཏང་འཇོག་ད་དེ་མི་ནུས་པ་བྱུང་གི་འདུག་ན་དེའི་གནས་སྐབས་ལ་ཅི་བདེར་བྱ། གལ་ཏེ་མི་ནུས་ཅི་བདེར་བྱ། འདི་ཆོག་པ་དེ་ག་རེ་ཟེར་ལབ་ན་བཅོམ་ལྡན་འདས་ཀྱིས་འདི་ལྟར་སྦྱིན་པའི་དུས་དག་ཏུ་ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས་སོ། དཔེར་ན་མི་འཇིགས་པའི་སྦྱིན་པ་བྱིན་ཡག་ཅིག་དཔེར་ན་སྤྱིར་བཏང་ཡིན་ན་ཨ་ནི་སྐྱག་རྫུན་བཤད་ཡག་ཟེར་མཁན་དེ་རྩ་བ་ནས་མ་ཆོག་པ་རེད། རེད་དེ་ད། རེད་ད་དཔེར་ན། མ་ཆོག་པ་རེད་དེ། ཡང་མིང་དཔེར་ན་ག་ཚོད་ཁྱི་ར་རྒྱག་མཁན་རེ་གཅིག་གིས་ཨ་ནི་རི་དྭགས་རེ་དེད་ནས་ཡོང་གི་འདུག་ན། དཔེར་ན་སྤུ་གུ་ཆུང་ཆུང་ཅིག་གིས་དུ་བ་ཅིག་ཁྱི་ཕྲུག་རྨས་བསྡད་པའི་བཟོ་འདྲ་དང་དེ་ནི་བྱིའུ་ཆུང་ཆུང་རྨས་བསྡད་པའི་བཟོ་འདྲ་ཅིག་སྤུ་གུ་ཐུབ་ཚོད་ཤོད་ས་འདྲ་པོ་ཞིག་རེད་བ། དེ་འདྲ་བྱས་ནས་ཅིག་དེད་ནས་ཡོང་གི་འདུག་ན་རི་དྭགས་རྒྱག་མཁན་རེ་ཡོང་ད་ཡོང་མི་ཤེས་ཏེ། ཨོ་དེ་འདྲ་འདྲ་ཡོང་གི་འདུག་ན་ཨ་ནི་དེའི་ཁ་ཐུག་ལ་ཡ། ཕ་གི་སྲོག་ཆགས་ཆུང་ཆུང་དེ་གི་སྲོག་སྐྱོབ་ཡག་གི་དོན་དག་ལ། ད་སྲོག་སྐྱོབ་ཡག་དོན་དག་ལ་ཡ་ཨ་ནི་སྐྱག་རྫུན་བཤད་དེ་སྤུ་གུ་དེ་མི་འདུག་ཟེར་ནས་མཐོང་མ་བྱུང་ཁོ་ཅི་བྱས་ནས་ཕར་ཕྱིན་ཟེར་སོང་རོ། ཡང་ན། སྤུ་གུ་དེ་ལག་རྩེད་རྩེ་སེ་དུ་བ་ཞིག་ནས་ཕར་ཕྱིན་ཟེར་ལབ་ཡ་སོང་རོ། དེ་འདྲ་བྱས་ནས་སྐྱག་རྫུན་བཤད་ན། སྤྱིར་ཚུལ་ཁྲིམས་ཀྱི། ག་སོགས་རེད། གཞན་གནོད་གཞི་དང་བཅས་པ་ལས་ལྡོག་པ་ཟེར་ནས་རྫུན་སྨྲ་རུང་གི་མ་རེད། རྫུན་སྨྲ་རུང་གི་མ་རེད་དེ། ཡིན་ན་ཡང་འདིར། ཨ་ནི་ཕ་རོལ་པོའི་སྲོག་སྐྱོབ་ཡག་གི་དོན་དག་ལ་ཡང་ཨ་ནི་འདིར་རྫུན་བཤད་དེ། དགོས་པའི་སྒོ་ནས་དགོས་པ་ཆེ་ཆུང་ཕྱིན་པ་ད་སྲོག་སྐྱོབ་ཡག་གི་གལ་ཆེ་རེད། ངག་གི་རྫུན་སྨྲ་ཡག་དེ་ཁོ་ཕ་རོལ་པོའི་སྲོག་ལ་གནོད་ཀྱི་ཡོད་མ་རེད། ཕ་རོལ་པོའི་ལུས་སྲོག་ལ་གནོད་ཀྱི་ཡོད་མ་རེད། ལོངས་སྤྱོད་ལ་གནོད་ཀྱི་ཡོད་མ་རེད། ཚུར་ཕྱོགས་དེ། ཕ་རོལ་པོའི་ལུས་སྲོག་ལ་མི་གནོད་ཡག་གི་ཨ་ནི་སྐྱག་རྫུན་བཤད་ཡག་དེ་ལ་ཡ། ག་སོགས་རེད། འགན་བཞེས་སྲིད་པ་ཡིན་ན་དེ་དྲང་པོ་བཤད་པ་ཡིན་ན་ཕར་ཕྱོགས་དེ། སྲོག་ལ་གནོད་ཀྱི་ཡོད། འོ་དེ་འདྲ་ཡིན་དུས་སྲོག་ལ་གནོད་པ་དེ། ག་སོགས་འགན་བཞེས་ཡིན་ཙང་དེ་སྒྲུབ་ཡག་གི་དོན་དག་ལ་ཚུར་ཕྱོགས་དེ་སྐྱག་རྫུན་བཤད་པ་དེ་ཆོག་འདི་ལྟར་སྦྱིན་པའི་དུས་དག་ཏུ་ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས། ད་འདི་དང་འདིས་མཚོན་པའི་གང་དག་པའི་དགོས་པ་ཤེས་པའི་སྒོ་ནས་ཁ་ཐུག་གི་དགོས་པ་ཆེ་ཆུང་ལ་བརྟེན་ཏེ་ཨ་ནི་ད་འགྲོ་གི་ཡོད་རེད་པ། འོ་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའ་ལ་ཡང་ལུས་ངག་གི་གཞན་དོན་གྱི་དགོས་པ་རྒྱ་ཆེན་པོ་དང་འབྲེལ་བའི་གནས་སྐབས་ལ་ལུས་ངག་གི་ལས་དེ་གནང་བ་ཡིན། གཞན་ཡང་ཡིན་ན་སྤྱིར་པའི་གཞན་ལ་གནོད་འཚེ་བྱེད་མི་ཆོག་པ་རེད་དེ། སངས་རྒྱས་ཀྱི་བསྟན་པ་སྙིང་རྗེ་རྩ་བ་ཅན་ཡིན་དུས་གནོད་འཚེ་ནམ་ཡང་བྱེད་མི་ཆོག་པ་རེད་དེ། དགོས་པ་ཆེན་པོ་དང་འབྲེལ་བའི་གནས་སྐབས་ལ། དཔེར་ན་བྱང་ཆུབ་སེམས་དཔས་རྐྱེན་དང་འཚམ་པ་ཚར་མི་གཅོད་ཅིང་རྐྱེན་དང་འཚམ་པ་ཚར་མ་བཅད་ན་ཉེས་པ་ཡིན་པ་རེད། རྐྱེན་དང་འཚམ་པ་ཚར་བཅད་དགོས། རྐྱེན་དང་འཚམ་པ་ཚར་མ་བཅད་ན་ཉེས་བྱས་ཡིན། ཉེས་བྱས་བཞི་ཞེ་དྲུག་ནང་ཉེས་བྱས་གཅིག་རེད། ཨོ་ད་དེ་དང་དེ་འདྲ་བ་ལ། ད་ག་ནང་བཞིན། ག་ས་རེད། སྔགས་ཁ་ཐུག་ལས་དེ་དེ་བཞིན་གྱིས་ནི་ད་ཉམས་ལེན་བྱེད་ཡག་ཁོ་ཡོད་པ་ཡིན་དུས། དེ་ཐམས་ཅད་ལ་དགོས་པ་ག་རེ་ཟེར་ན་དགོས་པ་འདུག་ས་གཅིག་རེད། དགོས་པ་འདུག་ས་གཅིག་བྱས་ནས། རང་ལ་ཕན་བདེ་རྒྱ་ཆེན་པོ་ཡོང་ས་གཅིག་གི་ཐོག་ལ་ཡ་ད་འགྲོ་གི་ཡོད་པ་ཤ་སྟག་བྱས་ནས། ད་དེ་ཁ་ཐུག་གི་དངོས་ཡོད་གནས་ཚུལ་ལ་གཞིགས་པའི་ཨེ་ནི་ཡང་ཞིག་བཀྱག་ནས། དེ་འདྲ་ཡིན་དུས་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་པ་ལ་ཡ་ཐོས་བསམ་གཅིག་གིས་དགའ་རོགས་གཅིག་བསམ་བློ་གཏོང་ཡ་ཞིག་དེ་ཅིག་མེད་ན། དཔེ་ཆ་མཐོང་ནས་དཔེ་ཆ་གཅིག་མཐོང་ནས་དཔེ་ཆ་ཤོག་ལྷེ་གཅིག་མཐོང་ནས་འདི་ནང་ལ་ཡ་བྱེད་མ་བྱེད་ཟེར་ནས་ཡོད་བསྡད་པ་འདི་གཅིག་པོ་གི་ཐོག་ནས་ཉམས་ལེན་བྱེད་ཐུབ་ཡ་ཁག་པོ་རེད། གཞུང་གོང་འོག་དང་པའི་ཐེག་པ་ཆེ་ཆུང་གི་གྲུབ་མཐའི་རྣམ་གཞག་མི་མཐུན་པ། གཞུང་གོང་འོག་གི་ཕ་གིའི་གནད་འགག་མི་མཐུན་པ་དེ་ཐམས་ཅད་ཀྱི་དགོས་པ་ག་འདྲ་ཡིན་འདུག་པ་འདི་ཡག་པོ་ཤེས་པའི་ཐོག་ནས་ཨེ་ནི་ཉམས་ལེན་བྱེད་ཡ་ཐུབ་རྒྱུ་རེད། གལ་ཆེན་པོ་འདུག་བ། འདི་ལྟར་སྦྱིན་པའི་དུས་དག་ཏུ་ཚུལ་ཁྲིམས་བཏང་སྙོམས་བཞག་པར་གསུངས། གང་ཞིག་བསམས་ཏེ་བྱར་བརྩམས་པ། དེ་ལས་གཞན་དུ་མི་བསམ་སྟེ། དེར་གཏད་པ་ཡི་བསམ་པ་ཡིས། དེ་ཉིད་རེ་ཞིག་བསྒྲུབ་པར་བྱ། དེ་ལྟ་ན་ནི་ཀུན་ལེགས་སྤྱད། གཞན་དུ་རྙེད་པར་མི་འགྱུར་རོ། ད་ཡང་བྱ་བ་སྒྲུབ་པའི་གནས་སྐབས་ལ་ཡང་རིམ་ཅན་དུ་སྒྲུབ་དགོས་ཡག་གི་རིགས་ཨེ་ནི་ཁོ་ར་མགོ་ག་རེ་ག་འདྲ་བཙུགས་ཡོད་ནས་དེའི་གཞུག་གུ་དེ་སྔོན་ལ་མཐའ་འཁྱོངས་བྱེད་དགོས་རེད། དེ་བྱུང་ན་ཨེ་ནི་མགོ་བརྩམས་བཞག་པ་དེ་ལེགས་པར་ཟིན་ཐུབ་པ་ཅིག་དང་། ཨེ་ནི་ཡང་ཕྱི་མ་ཕྱི་མ་ཡང་སྔར་དེ་ལེགས་པར་ཟིན་པའི་རྗེས་ལ་ཨེ་ནི་ཕྱི་མ་གསར་དུ་མགོ་བཙུགས་ཡོང་དུས་ཡག་པོ་ཡོང་གི་རེད། གཞན་ང་རང་ཚོ་རྒྱུན་རྒྱུན་མེད་པའི་དཔེ་ག་ཚོད་རེད། ལས་ཀ་དཔེ་གནད་འགག་རུ་མང་པོ་ཞིག་བཀྲམ། གཞུག་གུ་དེ་ཁུངས་འཁྱོལ་རེ་གཅིག་ལས་ལྟ་རྒྱུ་མེད་པའི་བཟོ་འདྲ་འདི་ལྟར་ཆགས་ཡག་གི་ཁོ་ད་ཉེན་ཁ་སྤྱིར་བཏང་ཡིན་ནའི་ཡོང་གི་རེད་བ། ཨ་ལ་དེ་འདྲ་གསུངས་ཡོང་བ་རེད། བྱ་བ་ཅིག་མགོ་བཙུགས་ནས་ཡོད་བསྡད་པ་དེ་ཁོ་ར་གོ་རིམ་ཅན་ནས་སྒྲུབ་ཡག་ཞིག་ཡིན་ན་སྔོན་ལ་གཅིག་པུ་དེ་ཡག་པོ་ཞིག་ཐག་བཅད། ཁོ་སྤུས་དག་པོ་བྱུང་སོང་ན་ཡང་བྱ་བ་གཞན་དག་བྱེད་ཀྱི་བྱེད་ཀྱི་བྱས་ན་དེ་ལྟར་ན་ནི་ཀུན་ལེགས་སྤྱད། སྔ་མ་དེ་ཡི་ལེགས་པར་ཟིན། ཕྱི་མ་དེ་ཡི་ནི་ག་སོགས་རེད་པའི་ནུས་པ་ཅི་ཡོད་པའི་སྤྲུགས་དེ་ནི་བྱ་བ་བྱ་བྱུང་གི་རེད། གཞན་དུ་གཉིས་ཀར་དེ་མེད་ན་གཞན་དུ་སྔ་མ་དེ་ཡི་འཕྲོ་མ་ཆོད། ཕྱི་མ་དེ་ཡི་ཚགས་ཚུད་པ་ཞིག་མ་བྱུང་ཞིག་རེད་སོང་། ཤེས་བཞིན་མ་ཡིན་ཉེ་ཉོན་མོངས། དེ་ལྟ་ན་ནི་ཕན་མི་འགྱུར། དེ་འདྲ་ཡིན་དུས་ནི། ད་བྱ་བ་གང་ལ་ཡིན་ན་ཡང་ཐུགས་ཀྱི་ག་སོགས་རེ་ཞེ་གཙང་བ་ཅིག་གིས་ནི་ཡག་པོ་བྱུང་གི་སོང་མེད་འགྲོ་བ། ད་ཤེས་བཞིན་མ་ཡིན་ཉེ་ཉོན་མོངས། དེ་ལྟ་ན་ནི་ད་དེ་ལྟར་དྲན་ཤེས་བསྟེན་ལུགས་ཚུལ་བཞིན་ཚུལ་དང་མཐུན་པ་དེ་འདྲ་ཞིག་གིས་བྱུང་ན། ཨེ་ནི། ཤེས་བཞིན་མ་ཡིན་པའི་ཉེ་བའི་ཉོན་མོངས་འཕེལ་གྱི་མ་རེད། གཞན་ཡང་། བྲེ་མོའི་གཏམ་ནི་སྣ་ཚོགས་དང་། ངོ་མཚར་ལྟད་མོ་རྣམ་མང་པོ། ཀུན་ལ་འཇུག་པར་འགྱུར་བ་ན། དེ་ལ་ཆགས་པ་སྤང་བར་བྱ། ད་ཅིག་མི་དང་ཅིག་འགྲོགས་འདྲིས་བྱེད་ཡ་འགྲོ་དམ་པས་དཔེར་ན་ཅིག་ཁ་ལག་གཏོང་སར་ཅིག་ལ་དཔེར་ད་ཡ་རབས་ཀྱི་ཐོག་ནས་ཁ་ལག་གཏོང་སར་ཅིག་ལ་ད་འགྲོ་ཡ་དང་མགྲོན་འབོད་རུ་བྱས་ནས་སླེབས་པ་ཞིག་ཡིན་ན་དཔེར་ན་དེའི་སོར། ཡང་ཅིག་ལྟད་མོ་ལྟ་ས་འདི་ལ་སླེབས་པ་དང་འོ་དེ་འདྲའི་སྐབས་ལ་ཡ། ཀུན་ལ་འཇུག་པར་འགྱུར་བ་ན་ད་འགྲོ་དགོས་ཡ་རྒྱུ་མཚན་ལྡན་པ་འགྲོ་ན་ཉེས་པ་མེད་དེ་ངས་དེ་འདྲ་ཅིག་བྱུང་སོང་ན་དེའི་གནས་སྐབས་ལ། འདུ་འཛིའི་རྐྱེན་འཕྲད་ཡོང་གི་ཡོད་རེད། ར། འདུ་འཛིའི་རྐྱེན་འཕྲད་ནས་ཡོང་དུས་ཨ་ནི། ཆགས་སྡང་གི་བློ་སྐྱེ་བར་མི་བྱ། དེ་ལ་ཆགས་པ་སྤང་བར་བྱ། དེ་མིན་གྱི། རྒྱུ་མཚན་མེད་པ་དགོས་པ་མེད་བསྡད་པའི་དོན་མེད་ས་བརྐོ་བ་དང་ས་གཅོད་པ་དང་ཨ་ནི་ས་རིས་འདྲི་བ་ལ་སོགས་པ་བྱེད་པར་གྱུར་ན། བདེ་གཤེགས་བསླབ་པ་དྲན་བྱས་ནས། སྐྲག་པས་དེ་ཡི་མོད་ལ་དོར། དགོས་པ་མེད་བསྡད་པ་ཞིག་གིས་ཨ་ནི་ད་ག་ཅིག་པའི་ད་ཅིག་ག་སོགས་རེད། ད་དགོས་པ་རྒྱུ་མཚན་མེད་བསྡད་པ་ཅིག་གིས་ཨ་ནི་སྤྱོད་པ་རང་དགར་ཐོན་ཡོང་གི་འདུག་ན་དེ་མ་ཐག་ལ་ཡང་ཨ་ནི་བསླབ་པ་དྲན་པ་ཞིག་བཞག་དགོས་རེད། གང་ཚེ་བསྐྱོད་པར་འདོད་གྱུར་དང་། སྨྲ་བར་འདོད་པར་གྱུར་ན་ཡང་། དང་པོར་རང་གི་སེམས་དང་ནི། བརྟན་པས་རིགས་པར་ལྡན་པར་བྱ། ད་སྨྲ་བསྐྱོད་གང་གི་གནས་སྐབས་ལ་ཡིན་ན་ཡང་ཅིག་གཏམ་སྨྲ་བའམ་ཅིག་ལུས་ཀྱི་དཔེ་ཅིག་འགྲོ་སྐྱོད་རུ་བྱེད་པ་གང་གི་གནས་སྐབས་ལ་ཡིན་ན་ཡང་རུང་དང་མི་རུང་སེམས་ཀྱིས་བརྟག་པར་བྱས་ཏེ་ཨ་ནི་རིགས་པ་དང་ལྡན་པ་དེ་ཨ་ནི་བྱེད་དགོས་ཀྱི་རེད་གསུངས་ཡོད་པ་རེད། རིགས་པ་ལྡན་པར་བྱ། གང་ཚེ་རང་ཡིད་ཆགས་པ་དང་། ཁྲོ་བར་འདོད་པ་དེ་ཡི་ཚེ། ལས་སུ་མི་བྱ་སྨྲ་མི་བྱ། ཤིང་བཞིན་དུ་ནི་གནས་པར་བྱ། དུས་གང་གི་ཚེ། ཨ་ནི་རང་གི་ཡིད་རང་པའི་ཆགས་སྡང་སྐྱེ་ཡ་དེ་འདྲ་རང་པའི་ཆགས་སྡང་སྐྱེ་ཡ་གཞི་དེ་འདྲ་འཕྲད་ནས་ཡོང་གི་འདུག་ན་དེའི་གནས་སྐབས་ལ། ལུས་ཀྱི་ལས་སུ་མི་བྱ། ངག་གི་སྨྲ་བར་མི་བྱ། ཡིད་ཀྱིས་དེའི་ཕྱོགས་ལ་བསམ་བློ་མི་གཏོང་བར་ཤིང་བཞིན་དུ། རྟོག་དཔྱོད་རུ་གང་ཡང་མི་བྱེད་པར་ཤིང་བཞིན་དུ་གནས་པར་བྱ། ལས་སུ་མི་བྱ་སྨྲ་མི་བྱ། ཤིང་བཞིན་དུ་ནི་གནས་པར་བྱ། དགོད་དང་ག་ཞར་བཅས་པའམ། གལ་ཏེ་ང་རྒྱལ་རྒྱགས་ལྡན་པའམ། མཚང་འབྲུ་བ་ཡི་བསམ་པ་དང་། གལ་ཏེ་སྐྱོན་ཅན་བསླུ་སེམས་སམ། གང་ཚེ་བདག་བསྟོད་ལྷུར་ལེན་པའམ། གཞན་ལ་སྨོད་པ་ཉིད་དང་ནི། གཤེ་བཅས་འགྱེད་དང་བཅས་གྱུར་པ། དེ་ཚེ་ཤིང་བཞིན་གནས་པར་བྱ། ད་དེ་མ་བང་བྱས་ནས་དགོད་དང་ག་ཞར་བཅས་པའམ་ཅིག་འཕྱར་གཡེང་གི་རང་པའི་འཕྱར་གཡེང་གི་ཅིག་དགོད་པ། ཨ་ནི་ག་ཞར་བྱས་ནས་ཐོ་འཚམས་པ་དང་ཅོ་འདྲི་བ་དང་། ཨོ་དེ་འདྲའི་གི་དེ་འདྲའི་བྱེད་འདོད་བྱུང་བ། སེམས་དཔའ་རྒྱ་ཡན་པའི་བག་མེད་གང་བྱུང་མང་བྱུང་བྱེད་སྙིང་འདོད་པ་དང་ཅིག་མི་ལ་ཡ་ཅིག་བརྙས་བཅོས་བྱེད་འདོད་རུ་བ་དེ་འདྲའི་ཅིག་བྱུང་བ་དང་། ཡང་སོ་སོ་ཅིག་ང་རྒྱལ་དང་ང་རྒྱལ་ལ་སོགས་པ་གཞན་གྱི་མཚང་འབྲུ་བ་དང་། སྐྱོན་ཅན་ཟེར་ན་གཞན་ལ་མ་འོས་པའི་ཚིག་སྨྲས་པ། གྱ་གྱུའི་ཚིག་གཞན་ལ་མ་འོས་པའི་ད་མི་རན་པའི་ད་ཚིག་འབྱིན་པ་དེ་ལ་སྐྱོན་ཅན་ཟེར་ཡིན་པ། ཨ་ནི་གཡོ་སྒྱུའི་བསམ་པས་ད་བསླུ་སེམས་དེ་ད་གཡོ་སྒྱུ་ཨ་ནི་ཅིག་ད་གཡོ་སྒྱུའི་སེམས་འཆང་བ། གཡོ་སྒྱུ་པའི་གཡོ་སྒྱུའི་བསམ་པས་ཨ་ནི་ཅིག་ངག་ནས་པའི་མགོ་སྐོར་གཏོང་ཡག་གི་ཚིག་སྨྲ་འདོད་སྨྲ་འདོད་པ་རེད། དེ་འདྲའི་གི་གནས་སྐབས་བྱུང་བའི་སྐབས་ལ་གཞན་སྨྲ་འདོད་པའི་སྐབས་ལ། ད་ད་གིན་རྟགས་དེ་མར་ལེན་ནས་ལས་སུ་མི་བྱ་སྨྲ་མི་བྱ་ཤིང་བཞིན་དུ་ནི་གནས་པར་བྱ། ཡང་གང་གི་ཚེ། རང་ཉིད་བསྟོད་པ་ལྷུར་ལེན་པ། ཅིག་གཞན་དག་གིས་སོ་སོ་ལ་པའི་བསྟོད་ར་རུ་ཞིག་བཏང་ནས་ཡོང་གི་འདུག་ན། ཨེ་ནི་དགའ་སྐྱོར་སྟོན་ནས། པས་ད་དུང་འདི་པས་ཉན་སྙིང་འདོད་པ་རེད་ད་དེ་ལ་ཆགས་སེམས་སྐྱེ་ཡོང་ཡ་རེད་ང་རྒྱལ་སྐྱེ་ཡོང་ཡ་རེད་དེ་འདྲ་གི་གནས་ཚུལ་ཡོང་གི་འདུག་ན་དེ་མ་ཉན་ནས་དེ་ཕར་བཞག་ནས་ད་ཡང་ལས་སུ་མི་བྱ་སྨྲ་མི་བྱ་ཤིང་བཞིན་དུ་ནི་གནས་པར་བྱ། གཞན་ལ་སྨོད་པ་ཉིད་དང་ནི་གཤེ་བཅས་འགྱེད་དང་བཅས་གྱུར་པ། དེ་ཡི་གནས་སྐབས་ལ་ད་ཡང་ལས་སུ་མི་བྱ། ལས་སུ་མི་བྱ་སྨྲ་མི་བྱ་ཤིང་བཞིན་དུ་ནི་གནས་པར་བྱ། རྙེད་དང་བཀུར་སྟི་གྲགས་འདོད་པའམ། གཡོག་འཁོར་དོན་དུ་ཡང་སེམས་ནི་རྙེད་བཀུར་འདོད་པ་དང་། གཡོག་འཁོར་དོན་དུ་གཉེར་བའམ་གཉེར་འདོད་པའམ། བདག་སེམས་རིམ་གྲོ་འདོད་གྱུར་ན། རྙེད་པ་དང་བཀུར་སྟི་རིམ་གྲོ་དེ་འདྲའི་འདོད་པའི་བློ་བྱུང་ན་ཡང་དེའི་ཚེ་ལས་སུ་མི་བྱ་སྨྲ་མི་བྱ་ཤིང་བཞིན་དུ་ནི་གནས་པར་བྱ། ད་དེ་སོང་དེ་ཚེ་ཤིང་བཞིན་གནས་པར་བྱ། གཞན་ཡང་གཞན་དོན་ཡལ་བར་འདོར་བ་དང་རང་དོན་གཉེར་བར་འདོད་པ་དང་། གཞན་དོན་ཡལ་བར་འདོར་བ་དང་རང་དོན་གཉེར་བར་འདོད་པ་དང་། སྨྲ་བར་འདོད་པའི་སེམས་བྱུང་ན་དེ་ཚེ་ཤིང་བཞིན་གནས་པར་བྱ། ད་འདི་རྟགས་དེ་མ་ལན་ཡང་གསུངས་པ་རེད། དེ་ཡི་གནས་སྐབས་ལ་ལས་སུ་མི་བྱ། ལུས་ཀྱི་རྣམ་འགྱུར་ཡང་བསྟན་པར་མི་བྱ། ངག་གི་སྨྲ་བ་ཡང་བྱེད་པར་མི་བྱ། སེམས་ནི་རྟོག་དཔྱོད་ཀྱང་མི་བྱེད་པར་ཤིང་བཞིན་དུ་གནས་པར་བྱ། ད་འདི་ཆ་ཚང་མ་གླེང་མ་བླང་བླང་ཡག་ཅིག་འདུག་གསུངས་ཀྱི། རང་དོན་གཉེར་བ།